ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་ཉེ་ཆར་ཕྱི་ཟླ་8་པའི་ཚེས་5་ནས་21་བར་ལ་ཡ། ལྷོ་ཨ་མི་རི་ཀ་རྒྱལ་ཁབ་བྷ་ར་ཛིལ་ནང་ལོགས་ལ་ཡ་ད་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་ཞིག་ཏུ་གནང་ཡོད་རེད། དེ་རིང་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ་བསྟན་འཛིན་བརྩོན་འགྲུས་ལགས་ཁོང་རང་ཉིད་གདན་ཞུས་ཀྱིས་ཨ་ནི་ཁོང་གིས་ཐེངས་འདིའི་བྷ་ར་ཛིལ་ནང་གི་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་ཀྱི་མྱོང་བའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་རྒྱ་གར་གཙོ་བོར་གྱུར་པའི་རྒྱལ་ཁབ་ཁག་ཅིག་གི་ནང་དུ་མཐོ་སློབ་ཁག་དང་ཚོགས་པ་སྒྲིག་འཛུགས་འདྲ་མིན་ནང་དུ་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་ལས་འགུལ་སྤེལ་གྱི་ཡོད་པའི་ཁྲོད། ད་ལན་ཐེངས་དང་པོ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་ནང་དུ་ཉིན་གྲངས་15འི་རིང་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་ཞིག་གནང་ཡོད་པ་རེད། སྐོར་སྐྱོད་ཁྲོད་ཁོང་ནས་བྷ་ར་ཛིལ་ནང་གི་མངའ་སྡེ་ཁག་དྲུག་ནང་གི་གྲོང་ཁྱེར་ཆེ་ཁག་བདུན་ནང་ཆེད་ཕེབས་ཀྱིས་རྒྱ་གར་ལས་ས་ཁོངས་ལྡབ་གསུམ་གྱིས་ཆེ་བ་ཡོད་པའི་བྷ་ར་ཛིལ་རྒྱལ་ཁབ་ནང་དུ་ཁྱོན་ཉིན་གྲངས་15་ནང་དུ་བོད་དོན་གཏམ་བཤད་ཀྱི་ལས་རིམ་18་སྤེལ་ཐུབ་པ་བྱུང་འདུག། དང་པོ་སྤྱི་བཏང་བྷ་ར་ཛིལ་ནང་ལོགས་ལ་ཡ་ད་ཅིག་བོད་པའི་རྩོམ་པ་པོ་ཅིག་ཡོང་གི་ཡོད་རེད། བོད་པ་ཅིག་སླེབས་ཀྱི་ཡོད་རེད་ལབ་པའི་སྐབས་ལ་སྤྱི་བཏང་གི་ཐོག་ནས་ཅིག་ཧ་གོ་མཁན་དེ་ཚོ་གིས་དགའ་ཚོར་བྱེད་ཡ་དང་ཧ་མ་གོ་མཁན་དེ་ཚོས་ཅིག་ག་རེ་ཡིན་ན་བསམ་ཡ་གི་དོ་སྣང་བྱེད་ཡ་འདྲ་ཅིག་འོ་འདི་འདྲ་ཅིག་འདུག། ད་འདིའི་སྒང་ལ་ཡ་ཅིག་ག་རེ་འདུག་ཟེར་ན། ད་སོ་སོའི་ངོས་ནས་ད་གཏམ་བཤད་བྱས་པའི་སྐབས་ལ་ང་ཚོ་དེ་ད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ང་ཚོ་དེ་རྡ་རམ་ས་ལ་ལ་ཡ་བཙན་བྱོལ་བོད་གཞུང་ཚུགས་བསྡད་ཡོད་རེད། དམངས་གཙོའི་ལམ་འདི་འདྲ་ཅིག་འགྲོ་བསྡད་ཡོད་རེད། བོད་པའི་འཐབ་རྩོད་ཡིན་པས་ནས་ད་ཉེ་དུས་ལོ་65་ང་ཚོ་བཙན་བྱོལ་རང་ལ་གྱར་བྱས་འཐབ་རྩོད་འགྲོ་བསྡད་ཡོད་རེད། ཨ་ནི་རྒྱ་མིས་བོད་བཙན་གནོན་བྱས་ནས་ལོ་75་འགྲོ་གི་ཡོད་རེད། དེའི་ནང་ལ་ཡ་རྒྱ་མིས་བོད་བཙན་གནོན་བྱས་པ་ནས་བྱས་ནས་བོད་པའི་ས་ཡ་1་ལྷག་ཙམ་ཅིག་འདས་གྲོངས་ཕྱིན་པ་དང་དགོན་པ་6000་ཙམ་ཅིག་གཏོར་བཤིག་བཏང་པ་དང་། ད་ལྟ་ཡིན་ནའི་བོད་པའི་ཞི་བའི་ལམ་ནས་འཐབ་རྩོད་མུ་མཐུད་མུ་མཐུད་ཅིག་འགྲོ་བཞིན་པ་རེད་ལབ་དུས་ཁོ་ཚོ་ཧང་སང་སང་རེ་བྱེད་ཀྱི་འདུག། ད་འདི་ཅིག་ང་ཚོས་ཀྱི་ཚིག་གཅིག་གོ་མ་སོང་ལབ་ཀྱི་འདུག། བྱས་ཙང་ངས་ཁོ་རང་ཚོས་ལབ་ཀྱི་ཡོད་དེ། རྒྱ་མིས་བོད་བཙན་གནོན་བྱས་ནས་བོད་བཙན་འོག་ལ་ཡ་ལོ་75་འགྲོ་གི་ཡོད་ནའི་ཁྱེད་རང་ཚོ་ཧ་མ་གོ་ག་རེ་ཟེར་ན། གཅིག་ནས་བྷ་ར་ཛིལ་འདི་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་དཔེ་འབྲེལ་བ་ཆེ། ཆབ་སྲིད་ཀྱི་ཐོག་ནས་འདི་ནང་བཞིན་ཉེ་པོ་ཆེ། འདི་འདྲའི་བྱས་བྱས་བོད་སྐོར་ལ་ཧ་མ་གོ་ཡ། ད་འདི་བྷ་ར་ཛིལ་ཙམ་མ་རེད། ནུབ་ཕྱོགས་རྒྱལ་ཁབ་མང་ཆེ་ཅིག་གིས་བོད་སྐོར་ལ་ཡ་གསལ་པོ་ཧ་མ་གོ་ཡ་འདི་ཁོ་རང་ཚོ་རང་རྒྱ་མི་མཉམ་དུ་ཚོང་འབྲེལ་བྱས་ཁེ་ཕན་བསྒྲུབས་བསྡད་པ་སོང་ཙང་། རྒྱལ་ཁབ་འདི་ཚོའི་ནང་ལ་ཡ་ཆབ་སྲིད་རང་གི་དོན་དག་ཆེད་དུ་བོད་ཀྱི་གནས་ཚུལ་ཁྱབ་སྤེལ་འགྲོ་མ་བཅུག་ཡ། ཁྱབ་སྤེལ་ཕྱིན་པ་ཡིན་ན་རྒྱ་མི་གིས་ག་རེ་བཤད་པ་ད་ག་རང་ཉན་བསྡད་ཡ། དེ་འདྲས་བྱས་ནས་ཨ་ནི་བོད་སྐོར་ལ་གོ་བརྡ་ལོག་པ་སྤྲད་ཡ་དང་ཡང་ན་བོད་སྐོར་ལ་མ་ཤེས་ཡ་འདི་གནས་སྟངས་འདི་འདྲས་དཔེ་ཆགས་ཀྱི་འདུག་ག། བྱས་ཙང་འདི་འདྲས་བྱས་ནས་འགྲེལ་བཤད་ཞུ་རྒྱུ་བྱུང་། བྷ་ར་ཛིལ་ནང་ལ་ཡ་དམིགས་བསལ་མ་འདྲ་ཅིག་ག་རེ་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་ཕ་གིར་ཐེངས་མ་གསུམ་ཕེབས་པ་བྱུང་ཤག། འདིའི་རྐྱེན་པས་མི་མང་ནང་ལ་ཡ་ནང་ཆོས་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་གཟིགས་ཕྱོགས་དང་ཞེ་པོ་ཅིག་འགྱུར་བ་ཞེ་པོ་ཅིག་ཡོད་པ་འདི་འདྲ་ངས་དོ་སྣང་བྱུང་། ལགས་སོ། ལགས་སོ། དེ་ནས་ད་ལྟ་བྷ་ར་ཛིལ་གཙོས་པའི་གི་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལྷན་དུ་ཚོང་འབྲེལ་དང་འབྲེལ་ནས་ད་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་དེ་གའི་ཤུགས་ཆེན་པོ་དང་ད་རྒྱ་ནག་གི་ཤུགས་རྐྱེན་དེ་རྒྱལ་སྤྱིའི་ཁྲོད་ལ་ཡ་ཤུགས་ཆེན་པོ་ཁྱབ་པ་ཅིག་གསུང་གི་འདུག། ཡང་ཕྱོགས་གཞན་པ་ཅིག་ད་ལྟ་བརྩོན་འགྲུས་ལགས་གསུངས་པ་ནང་བཞིན་ཕ་གིའི་བྷ་ར་ཛིལ་ནང་ལོགས་ལ་ང་རང་ཚོའི་གི་སྐུ་ཚབ་དོན་ཁང་ལས་ཁུངས་ཅིག་ཡོད་རེད། སྐུ་ཚབ་དོན་གཅོད་ཅིག་བསྐོ་བཞག་གནང་ཡོད་རེད། གོང་ས་མཆོག་ཕ་གི་ལ་ཡ་ཐེངས་མ་གསུམ་ཆིབས་བསྒྱུར་གནང་ཡས་དང་ཨེ་འདྲ་བྱུང་ཡོད་རེད་བ་ལ། དེ་བྱེད་དུས་ད་ལྟ་རྒྱ་ནག་གི་ཤུགས་རྐྱེན་ཕ་གི་ནང་ལོགས་ལ་ད་ཡོད་པ་ཡིན་དུས་སྒང་ལ། འདི་ད་ཁྱབ་ཚད་ལབ་དགོས་རེད། འདི་ཤུགས་ཆེ་ལོས་འདྲ་བོ་ཅིག་གཟིགས་ཡོད་ན། འདི་ལ་ཡང་ང་རང་ཚོ་གི་བོད་དོན་གོ་རྟོགས་ལས་འགུལ་འདི་གས་ཀྱི་ཅིག་ཁ་གཏད་བཅག་ཐུབ་ཡས་འདྲ་བོ་ཅིག་གཟིགས་ཀྱི་འདུག་ལ། རེད། ད་ང་ཕ་གིར་ཕྱིན་པའི་སྐབས་ལ་དང་པོ་ཐོག་མ་ང་ཚོའི་བོད་གཞུང་སྐུ་ཚབ་འཇིགས་མེད་ལགས་མཇལ་བྱུང་། ང་ཚོའི་སྐུ་ཚབ་དོན་གཅོད་འཇིགས་མེད་ལགས་ཁོ་རང་ཕྱག་ལས་གནང་ཡས་འདི་ལྷོ་ཨ་མི་རི་ཀ་ཆ་ཚང་དང་Central America། ད་ལྟ་ཨ་རི་དང་ South America བར་གྱི་རྒྱལ་ཁབ་ད་ཀིའུ་པ་རེད། པ་ན་མ། འདི་ནས་མེག་སི་ཀོ། ད་འདི་ཚོ་ཚང་མ་བརྩི་གི་ཡོད། འདི་ཆ་ཚང་གི་འགན་འདི་འཇིགས་མེད་ལགས་རེད་ཤག། སྔོན་མ་ཚེ་དབང་ཕུན་ཚོགས་ལགས་གནང་བ་རེད། བྱས་ཙང་འཇིགས་མེད་ལགས་ཀྱིས་འདུག་སེ་བྱས་དང་པོ་ཐོག་མ་ང་རང་ལ་ཡ་འདི་འགྲེལ་བཤད་དེ་འདྲ་གནང་སོང་། ཨེ་ནས་འདི་ང་སྔོན་ལ་ང་རང་ཕར་མ་འགྲོ་སྔོན་ནས་ཡང་འདི་སྐོར་སློབ་སྦྱོང་ཞུ་ཆེན། བྷ་ར་ཛིལ་ནང་རྒྱལ་ཁབ་ག་འདྲ་འདུག། ཕ་གི་རྒྱ་མིའི་ཚོང་འབྲེལ་ག་འདྲ་འདུག། ད་ལྟ་ཁོ་རང་ཚོའི་ལྟ་ཚུལ་ག་འདྲ་འདུག། སྔོན་མ་ཁོ་རང་ཚོའི་ལོ་རྒྱུས་ག་འདྲ་འདུག། སྤྱིར་བཏང་ང་རྒྱལ་ཁབ་ས་ཆ་ག་པར་ཕྱིན་པ་ཡིན་ནའི་མ་འགྲོ་བའི་སྔོན་ལ་འདི་སྐོར་སློབ་སྦྱོང་བྱེད་ཀྱི་ཡོད། མི་གཅིག་ཐུག་གི་ཡིན་ནའི་མི་དེའི་ལོ་རྒྱུས་ག་རེ་འདུག། ཁོ་སློབ་སྦྱོང་ག་རེ་བྱས་ཤག། ད་ལྟ་གོ་གནས་ག་འདུག། སྔོན་མ་དཀའ་ངལ་བྱུང་བ་ག་རེ་བྱུང་ཤག། ཁོ་རང་མ་འོངས་པ་ཡི་ཕུགས་བསམ་འདྲ་ཅིག་ག་རེ་འདུག། ང་ག་དུས་ནས་སློབ་སྦྱོང་བྱེད་བྱེད་འགྲོ་གི་ཡོད། དེ་འདི་དཔེ་ཁྱད་པར་འདུག། བྱས་ཙང་འཇིགས་མེད་ལགས་གསུང་ཡས་རེད། ཨ་ནི་ང་སོ་སོའི་ངོས་ནས་བལྟས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཕ་གིར་ཐེངས་མ་གསུམ་ཆིབས་བསྒྱུར་གནང་བ་དེ་འདྲ་བྱུང་ཤག་དང་པོ་དེ་1999་ལ་ཡ་ཕེབས་ཤག་དེ་ནས་2006་ལ་ཕེབས་པ་དེ་འདྲ་བྱུང་ཤག་དེ་ནས་2011་ལ་ཕེབས་པ། ཐེངས་མ་གསུམ་ཕེབས་པ་དེ་འདྲ་བྱུང་ཤག་རྒྱལ་བ་རིན་པོ་ཆེ་ཕ་གིར་མཛད་འཕྲིན་བསྐྱངས་པའི་རྐྱེན་པས་མི་མང་ནང་ལ་ཡ་སྤྱི་བཏང་གི་བོད་ཀྱི་སྐོར་ལ་གོ་བ། འདི་ནས་ལྷག་པར་དུ་ནང་ཆོས་ལ་ཡ་དད་པ་དང་། ནང་ཆོས་ལ་ཡ་ག་ལབ་དགོས་རེད། གུས་བརྩི་དུ་ཞུ་ཅིག་ཡོད་དེ་ངས་དེ་འདྲ་རེད་ཤག་བྲ་ཟིལ་འདི་ཁྱོན་ཡོངས་སྤྱི་བཏང་འདི་རེད་ཤག་རོ་མན་ཁེ་ཐོ་ལིག་ཡེ་ཤུ་ཆོས་བྱེད་དེ་ངས་དེ་འདྲ་རེད་ཤག་འདི་ཡི་ད་ངོ་མ་བྲ་ཟིལ་འདི་པོར་ཅུ་གལ་རྒྱལ་ཁབ་འདི་གི་བཙན་འཛུལ་བྱས་ནས་ལོ་500་བཙན་འོག་ལྷག་པ་དེ་འདྲ་བྱུང་འདུག་བ། འདི་མ་སོང་ཙང་ད་བཙན་འོག་ལྷག་པའི་གི་ཤུལ་ལྷག་འདྲ་བོ་ལ་ག་རེ་ཟེར་ན། མི་ཚང་མའི་སྐད་འདི་པོར་ཅུ་གིས་སྐད་འདི་བྱས། ཆོས་འདི་ཨ་ནི་རོ་མན་ཁེ་ཐོ་ལིག་ཆགས་པ། ད་འདི་ཤུགས་ཆེ་ཤོས་འདི་འདི་རེད་ཤག་ང་ད་ལྟ་གྲོང་ཁྱེར་སྣ་མ་འདྲ་ཆེ་ཁག་བདུན་ལ་ཕྱིན་པ་རེད། ཚང་མས་ཀྱི་པོར་ཅུ་གིས་སྐད་རྒྱབ་ཤག་ཤག་དེ་དང་། ཨ་ནི་ཆོས་ཡིན་ན་ཨ་ནི་ཡེ་ཤུ་བྱས། ས་ཆ་ག་བ་དེ་ནས་ཨ་ནི་ཡེ་ཤུ་ལྷ་ཁང་ཅར་ཆི་མཐོང་ཡ་ཡོད་དེ་ངས་དེ་འདྲ་རེད་ཤག་ད་འདི་ཀོ་ལོ་ནི་ཛེ་ཤན་བཙན་འཛུལ་གྱི་བྱས་པའི་གི་ད་རྣམ་པ་ཡོད་ན་མེད་ན་རེད་བ། བྱས་ཙང་ང་རང་ཕ་གིར་གཏམ་བཤད་བྱས་པའི་སྐབས་ལ་ཡ་ཚིག་གཙོ་བོ་དེ་འོ་འདི་ཟིན་གྱི་ཡོད། བཙན་འཛུལ་བྱས་པའི་གི་གནས་སྟངས་འདིའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད། ཨ་ནི་བྲ་ཟིལ་ནང་ལ་ཡ་བཙན་འཛུལ་བྱུང་བའི་གི་ཨ་ནི་དཀའ་ངལ་བྱུང་བ་འདི་ད་ལྟ་བོད་ལ་ཡ་དཀའ་ངལ་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཟེར་བྱས་འདི་འགྲེལ་བཤད་རྒྱག་གི་ཡོད། ད་འདི་འགྲེལ་བཤད་ཐུན་མཚམས་འདི་ཡག་ཤོས་འདི་རེད་ཤག་བྱས་ཙང་བོད་ལ་ཡ་ད་ལྟ་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ད་རྒྱ་མིས་ག་རེ་བྱེད་དགོས་ཟེར་ན་བོད་པའི་གི་ལོ་རྒྱུས་བསུབ་རེས་བཏང་ཡ་ད་གཅིག་བོད་ནང་ལ་ཡ་ཡར་ཐོན་ལས་གཞི་ག་རེ་བྱེད་ཀྱི་ཡོད་ནའི་གཏེར་ཁ་སྔོག་འདོན་དང་རྒྱ་ནག་གི་ཁེ་ཕན་རང་ལ་ཡ་དམིགས་བཙུགས་ནས། བོད་ནང་ལ་རི་ལི་ལྕགས་ལམ་ཅིག་རྒྱག་གི་ཡོད་ན་ཁོ་རང་ཚོས་གཏེར་ཁ་སྔོག་འདོན་རང་གི་ཆེད་དུ་དམིགས་ཡུལ་བྱས། ཆུ་རགས་ཤིག་རྒྱག་གི་ཡོད་ན་ཁོ་རང་ཚོ་རང་གི་ཡར་ཐོན་ལས་གཞི་ལ་མ་གཏོགས་མི་མང་ལ་ཁེ་ཕན་རྩ་བ་ཉིད་ནས་མེད་པའི་གི། བྱས་ཙང་དེ་ཚོ་ཕྲེང་ད་བཙན་འཛུལ་རྒྱལ་ཁབ་བཙན་འཛུལ་པ་རྒྱལ་ཁབ་ཅིག་གི་འཆར་གཞི་སྐོར་ཐག་རང་བྱེད་ཀྱི་འདུག་བ། ད་མི་མང་ལ་མནར་གཅོད་བྱེད་ཡ་ལ་དྲག་པོ་བྱས། ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ནས་ཡང་ཅིག་གི་རྒྱུ་ངོམ་གྱི་ཐོག་ནས་ཅིག་ག་ལ་དངུལ་སྤྲད་ཡ་དང་། ཨ་ནི་ཡང་ཅིག་བསླུ་བྲིད་བྱེད་ཡ་གི་ཐབས་ཤེས་གཞན་པ་གཅིག་བྱས། འདི་ནས་གཙོ་བོ་ཟིན་མེད་དེ་ཁྲིམས་ཁོ་རང་བཟོ་བཅོས་བཏང་བྱས། ཨ་ནི་བཙན་འཛུལ་འདི་མུ་མཐུད་ཅིག་གནས་ཡ་རང་གི་ཆེད་དུ་ཨ་ནི་ཁྲིམས་འདི་བཟོ་བཅོས་བསྐྱངས་འདུག་ད་འདི་བྲ་ཟིལ་ལ་ཞུ་བྱུང་ཤག་ད་ད་ལྟ་ག་རེ་མཐོང་གི་འདུག་ཟེར་ན་བྲ་ཟིལ་ནང་ལོགས་ལ་ཡ་སྤྱི་བཏང་མི་འབོར་ཁྱོན་ཡོངས་ཀྱི་ཐོག་ནས་མང་ཆེ་འདྲེས་མ་རེད་ཤག་པོར་ཅུ་གིས་མི་རིགས་དཀར་པོ་རེད། ཕ་གི་ནང་ལ་ཡ་མི་རིགས་དཀར་པོ། མི་རིགས་ནག་པོ་ད་ལྟ་ཨ་ཧྥེ་རི་ཀ་ནས་ཚུར་སྔོན་མ་ཚེ་གཡོག་བྱེད་བྱས་འཁྱེར་ཡོང་བ་དཔེ་མང་པོ་འདུག་བ། བརྒྱ་ཆ་50་ཙམ་ཞིག་གིས་ཨ་ཧྥེ་རི་ཀ་ནས་ཚུར་འཁྱེར་ཡོང་བ་གི་ཚེ་གཡོག་རང་རེད་འདུག་བ། ད་འདི་སྒང་ལ་ཡ་ས་སྐྱེས་རྡོ་སྐྱེས་ཀྱི་མི། གདོད་མའི་མི་རིགས་ལབ་ཀྱི་འདུག་བ། ནེ་ཊིབ་ཟེར་བྱས། ཁོང་ཚོ་ཕྲེང་ད་སྤྱི་བཏང་གདོང་གཤིས་འདི་ག་ལབ་དགོས་རེད། བོད་པའི་གདོང་རིས་འདྲ་བོ་བྱས། ཤ་མདོག་ཏོག་ཙམ་ནག་ག་ཡིན་པ་བྱས། ཁོང་ཚོ་མང་ཆེ་ད་དེང་སང་ཡིན་ན་ཤིང་ནགས་ཀྱི་ལ་བསྡད་མཁན། ད་ནི་ཨེ་མ་ཛོན་ལ་ནི་ད་འཛམ་གླིང་ཁྱོན་ནང་ལ་ཤིང་ནགས་མཐུག་ཤོས་དང་རྒྱ་ཆེ་ཤོས་དེ་ཕ་གི་རེད་ལབ་དགོས་རེད་བ། ཨ་ནི་ཨེ་མ་ཛོན་རྒྱུག་ཆུ་དེ་འཛམ་གླིང་ནང་ལ་རྒྱུག་ཆུ་ཆེ་ཤོས་རེད་ལབ་ཀྱི་རེད། བྱས་ཙང་ཕ་གི་ཁུལ་བསྡད་ཀྱི་ལབ་ཀྱི་འདུག་བ། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ང་བག་ཆགས་ཞུགས་བྱུང་། ད་འདི་ང་རང་ཚོ་ཡིན་པ་ནས་སློབ་གསོ་སྤེལ་འདུག་ང་རང་ཅིག་ཞེད་སྣང་ཅིག་བྱུང་། རྗེས་མ་ད་ང་ཚོས་གཟབ་གཟབ་མ་བྱས་པ་ཡིན་ན་མ་འོངས་པ་བོད་ལ་ཡ་ཨ་ནི་མི་ཚང་མས་ཀྱི་སྐད་འདི་རྒྱ་སྐད་རྒྱབ་ཤག་ཤག་ཅིག་དང་ཚོང་རྒྱབ་ཤག་ཤག་ཅིག་ཚང་མས་ཀྱི་དཔལ་འབྱོར་གྱི་ཐོག་ནས་གནས་སྟངས་གང་ཡིན་པ་ཅིག་བྱས། ཨ་ནི་བཙན་འཛུལ་བྱས་པ་དེ་སྤྱིར་བཏང་འདྲ་བོ་ཆགས་མ་ཡོང་ངས་བསམ་ཡས་ཀྱི། ཅིག་ང་རང་སེམས་པའི་ནང་ལ་ཡ་གྲང་ཤུག་ཤུག་འདྲ་བོ་ཅིག་འདི་འདྲས་ཅིག་བྱུང་མ་ཡོང་ངས་བསམ་ཡས་ཀྱི་སེམས་ཁྲལ་འདྲ་བོ་ཅིག་ཏན་ཏན་བྱུང་། བྱས་ཙང་བྲ་ཛིལ་ལ་ཡ་ཞེ་པོ་ཅིག་ལྟ་ཡས་འདུག་བྱས་ཙང་ཁོང་ཚོ་ལ་ད་ལྟའི་གནས་སྟངས་ཆགས་ཡས་འདི་ད་ལྟ་བོད་ནང་ལ་ཡ་གནས་སྟངས་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་ཟེར་བྱས་ངས་ག་བ་ཡིན་ནའི་འདི་འདྲའི་འགྲེལ་བཤད་རྒྱག་གི་ཡོད། བྱས་ཙང་ཁོང་ཚོས་ད་གཏམ་བཤད་ཚར་བའི་གཞུག་ལ་ཡ། བོད་སྐོར་ལ་ཡང་འདི་འདྲའི་གི་གནས་ཚུལ་གསལ་པོ་ཅིག་གོ་བ་དང་པོ་ཡིན། གཉིས་པ་ད་འདི་རྩ་བ་ཉིད་འགྲིག་མ་རེད། དེ་འདྲས་འདུག་ང་རང་འདི་འདྲའི་གི་ད་ཉམས་མྱོང་དཔེ་བྱུང་། བྱས་ཙང་དེ་བོད་དོན་དྲིལ་བསྒྲགས་འདི་ལས་མང་བ་བྱུང་བ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ས་རེད་བསམ་ཡས་དེ་འདྲས་བྱུང་། ལགས་སོ། ལགས་སོ། སྤྱིར་བཏང་ནས་ད་བརྩོན་འགྲུས་ལགས་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཚོ་སོ་སོ་རང་གི་ ད་རང་ཉིད་ཀྱི་ཐོག་ནས་ཤུགས་ཆེན་པོ་ཅིག་སྤེལ་གནང་གི་ཡོད་རེད། སྤྱིར་བཏང་ནས་ས་ཆ་གཞན་པ་རྒྱ་གར་འདྲ་བོ་དང་དེ་འདྲ་ལ་སྤེལ་བ་དང་བྷ་ར་ཟིལ་ནང་ལ་སྤེལ་བ་ལ་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ཡང་ཅིག་འདི་ཕ་ནས་ཕར་སྤེལ་དགོས་ཡ་དེ་གལ་ཆེ་འདྲ་བོ་དེ་འདྲ་ག་རེ་གཟིགས་སོང་ལགས། རེད། ད་སྤྱིར་བཏང་རྒྱ་གར་ལ་ཡིན་པ་ཡིན་ན་ད་ཁ་ཡོད་ལག་ཡོད་ཀྱི་རྒྱ་གར་ལ་ཡ་ཁེ་ཕན་ཅིག་ཡོད་རེད་བ། བོད་རང་བཙན་བྱུང་པ་ཡིན་ན་རྒྱ་གར་ལ་རང་བཞིན་གྱི་ཁེ་ཕན་ཡོད་རེད། ཨ་ནི་བོད་པའི་གི་འཐབ་རྩོད་དེ་གལ་སྲིད་ག་ལབ་དགོས་རེད། དོན་དག་འཁྱོལ་པོ་ཅིག་མ་བྱུང་ན་ད་རྒྱ་གར་རྒྱ་མིའི་འོག་ལ་མྱངས་རེད། ད་གང་བྱེད། དམག་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རྒྱ་གར་སྒང་ལ་དཔེ་གནོན་ཤུགས་ཤུགས་ཆེན་པོ་རེད་བ། བྱས་ཙང་རྒྱ་གར་ཁོ་རང་ཚོ་རང་གི་ཁེ་ཕན་གྱི་ཆེད་དུ་ཨ་ནི་བོད་རང་བཙན་སྒྲུབ་དགོས་ཡ་གི་གནས་སྟངས་དེ་ཆགས་འདུག་བ། ད་བྷ་ར་ཟིལ་རྒྱ་ནག་དང་དཔེ་ཐག་རིང་པོ་རེད། ས་འབྲེལ་འབྲེལ་བ་ཁོ་རང་ཡོད་མ་རེད། འདིའི་སྐབས་ད་དུང་རྒྱ་མི་མཉམ་དུ་ཚོང་རྒྱབ་པའི་བསྡད་པ་ཡིན་ན་ཨ་ནི་ཁེ་ཕན་ཞེ་པོ་ཡོད་པ་འདྲ་པོ་ཅིག་འདི་འདྲའི་རྣམ་པ་ཞིག་ཡོད་རེད། དེ་མོ་སོང་ཙང་བོད་སྐོར་ལ་ཡ་ཧ་མ་གོ་ཡ་གཙོ་བོ་དེ་དེ་འདྲས་ཅིག་རེད་ཤག་ད་ཡིན་པས་ནི་བྷ་ར་ཟིལ་རང་ལ་ཉེན་ཁ་ཅིག་ག་རེ་འདུག་ཟེར་ན། ད་ལྟ་བྷ་ར་ཟིལ་ནང་གི་དཔལ་འབྱོར་ཡོང་ཁུངས་གཙོ་བོ་འདི་ས་ཆ་རྒྱ་ཆེན་པོ་ཞེ་པོ་བྱས། མི་འབོར་ཞེ་དྲག་ཆུང་བ། རྒྱ་གར་དཔེ་བྱས་ན་ངས་ད་ཅི་སྔོན་ལ་ཞུས་པ་ནང་བཞིན་བྷ་ར་ཟིལ་ལས་ལྡབ་གསུམ་ཙམ་གྱིས་ཆུང་བ་རེད། ཡིན་ནའི་རྒྱ་གར་མི་འབོར་འདི་ས་ཡ་1400་ཡོད་རེད། བྷ་ར་ཟིལ་ཁྱོན་ཡོངས་ཀྱི་ས་ཆ་འདི་རྒྱ་གར་ལས་ལྡབ་གསུམ་ཆེ་ཡོད་ནའི། མི་འབོར་འདི་ས་ཡ་200་མ་གཏོགས་མི་འདུག་བ། ཁོ་རང་ཚོ་མང་ཆེ་ཤར་ཕྱོགས་ཀྱི་རྒྱ་མཚོའི་གཡས་གཡོན་ལ་ཡ་གྲོང་ཁྱེར་ཆེན་པོ་དེ་འདྲ་ཆགས་བསྡད་ཤག་ནུབ་ཕྱོགས་མང་ཆེ་ཤིང་ནགས་དང་ད་ལྟ་ཡིན་ནའི་གཏེར་ཁ་དཔེ་ཕྱུག་པོ་རེད་ཤག་ད་བྷ་ར་ཟིལ་གྱི་ཡོང་ཁུངས་གཙོ་བོ་འདི་གཏེར་ཁ་བཙོང་གི་འདུག་བ། གཏེར་ཁ་འདི་ཚོ་དམིགས་བསལ་གྱི་སྔོན་མ་ཡིན་པ་ཡིན་ན་གསེར། ཨ་ནི་དམིགས་བསལ་གྱི་རྡོ་རྗེ་ཕ་ལམ། དེ་འདྲའི་བཙོང་བ་བྱུང་ཤག་ད་ལི་ཐིམ་བཙོང་གི་འདུག་ད་ད་ལྟ་རྒྱ་ནག་ལ་ལྕགས་ཀྱི་ཐོན་ཁུངས་དང་ཨ་ནི་ཀོ་ལ། སོ་ལ། དེ་འདྲའི་གི་ཐོན་ཁུངས་བཙོང་གི་འདུག་བྱས་ཙང་འདི་བཙོང་པའི་སྐབས་ལ་རྒྱལ་ཁབ་གཞུང་སུ་ཡིན་པ་ཡིན་ནའི་ཁ་རི་ཁ་ཐུག་ཁོ་རང་ཁེ་ཕན་ཡོད་དེ་ངས་ཅིག་བྱས། ཨ་ནི་འདི་སྒང་ལ་བྷ་ར་ཟིལ་ནང་ལ་ཡང་ག་རེ་བཟོ་གྲྭའི་ཡར་ཐོན་འདི་ཤུགས་ཆེན་པོ་རེད་མི་འདུག་བྱས་ཙང་འདི་འདྲའི་གི་གནས་སྟངས་ཅིག་ཡིན་པ་སོང་ཙང་། བོད་དོན་དྲིལ་བསྒྲགས་བྱེད་ཡ་ལ། ཁོ་རང་རང་ལ་ཡ་རྡོག་རྡོག་ཁེ་ཕན་གང་ཡང་མེད་པ་ཡིན་ནའི། བོད་པའི་གནས་ཚུལ་འགྲེལ་བཤད་རྒྱབ་པའི་སྐོར་ལ་ཁོ་ཚོ་གཅིག་གི་སེམས་ཐག་ཉེ་བོ་ཞེ་པོ་ཅིག་གི་འདི་འདྲ་ཚོར་ཐུབ་ཀྱི་འདུག་ད་ང་གཏམ་བཤད་བྱས་པའི་སྐབས་ལ། སློབ་གྲྭ་ཁག་ལ་སྐད་ཆ་བཤད་ག་ཕྱིན་པ་ཡིན། མཐོ་རིམ་སློབ་གྲྭ་ཆེན་པོ་འདི་འདྲ་ལ་གཏམ་བཤད་བྱེད་ག་འདི་འདྲ་ཕྱིན་པ་ཡིན། མཚམས་རེ་ཇ་ཁང་ལ་སྐད་བཤད་པ་ཡིན། མཚམས་རེ་དེབ་ཁང་འདི་འདྲ་ལ་ཡ་དེབ་བཙོང་གི་ཅིག་བྱས་གཏམ་བཤད་བྱས་པ་འདི་འདྲ་བྱུང་སོང་། གསར་འགོད་པ་ལ་སྐད་ཆ་བཤད་ཡིན། ལྷག་པར་དུ་ཤེས་ཡོན་པ། ཨ་ནི་ད་ལྟ་སྙན་ངག་བཅར་འདྲི་བྱེད་ས་འདི་འདྲའི་ནང་ལ་ཡ། ཨ་ནི་རྩོམ་སྒྲིག་པ་མང་པོ་ཅིག་ལ་ཡ་སྐད་བཤད་འདི་འདྲ་བྱུང་སོང་། ཚང་མས་ཀྱིས་ཅིག་བོད་པའི་གི་གཏམ་བཤད་ད་ཅིག་གནས་ཚུལ་ག་རེ་བཤད་པ་ཡིན་ནའི། སེམས་ཐག་ཉེ་བོ། དགའ་བོ། ལྷག་པར་དུ་ད་ཁོ་རང་རང་ལ་ཡ་ཨ་ནི་བཙན་འཛུལ་བྱས་པའི་གི་བག་ཆགས་དེ་ཡོད་པ་སོང་ཙང་། ཚང་མས་ཀྱི་ཅིག་ག་ལབ་དགོས་རེད། སེམས་ཁྲལ་འདྲ་བོ་ཅིག་གི་ཐོག་ནས་ལན་འདེབས་དེ་འདྲ་ཡོང་གི་འདུག་རྩ་བའི་བསྟན་འཛིན་བརྩོན་འགྲུས་ལགས་བྷ་ར་ཟིལ་གྱི་བྷ་ཧི་ཡ་མངའ་སྡེའི་རྒྱལ་ས་སཱལ་ཝ་ཏོར་ནང་དུ་རྩོམ་རིག་དུས་སྟོན་ཞིག་གི་ཐོག་མཉམ་ཞུགས་གནང་རྒྱུར་མགྲོན་བརྡ་འབྱོར་བ་དང་འབྲེལ་ནས་ཆེད་ཕེབས་དང་སྦྲགས། ཁོང་གིས་དེ་སྔ་ཕྱི་ལོ་2002་ལོར་འདོན་སྤེལ་གནང་པའི་ཀོ་ར་ཞེས་པའི་རྩོམ་དང་སྙན་ངག་གི་ཕྱག་དེབ་དེ་བཞིན་པོར་ཅུ་གིས་སྐད་ཡིག་ནང་དུ་དེབ་སྒྱུར་གནང་པ་དེ་དབུ་འབྱེད་ཀྱང་གནང་འདུག་བརྩོན་འགྲུས་ལགས་ཀྱིས་གསུངས་པར་གཞིགས་ན། བྷ་ར་ཟིལ་ནང་དུ་ནང་ཆོས་དང་རྒྱལ་བ་རིན་པོ་ཆེར་གུས་བརྩི་ཆེན་པོ་ཡོད་པ་གང་ཞིག་ལ་བོད་དོན་དྲིལ་བསྒྲགས་ཧ་ཅང་ཞན་པོ་ཡོད་པའི་གནས་སྟངས་མངོན་ཡོད་སྟབས། ད་ལན་ཁོང་ཕེབས་ཐུབ་པ་དེ་གོ་སྐབས་ཧ་ཅང་བཟང་པོ་ཞིག་བྱུང་ཡོད་པ་གསུངས་སོང་། ད་ཡིན་ནའི་ང་རང་ཡིན་པ་ཡིན་ན་ད་ལས་ཀ་གཙོ་བོ་འདི་རྒྱ་གར་རང་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་ཡ་བྱས། ཨ་ནི་རྩོམ་རིག་གི་ཐོག་ནས་ཡང་ནུས་པ་མ་འདྲ་ཡོད་ཅིག་ཡོང་གི་འདུག་ག་ན་རྩོམ་བྲིས་པའི་སྐབས་ལ་ཡང་ཡི་གེ་ཀློག་ཤེས་མཁན། ལྷག་པར་དུ་ཤེས་ཡོན་པ། ཨ་ནི་རྩོམ་སྒྲིག་པ་ནང་ལ་ཡ་ཁྱབ་ཆེན་པོ་བྱས་བྱས། ཨ་ནི་དེའི་ནང་ལ་ད་རྒྱུ་མཚན་བཀོད་པ། ལོ་རྒྱུས་བཤད་པ། ཨ་ནི་སེམས་ཚོར་བཤད་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ང་ཚོ་ཡང་དུས་རྒྱུན་ཆབ་སྲིད་ལས་འགུལ་བྱས་ཡོང་དུས་ད་ཁ་ཡོད་ལག་ཡོད་ཀྱི་ཆབ་སྲིད་རང་གི་ཁེ་ཕན་གྱི་ཐོག་ནས་གནས་ཚུལ་འགྲེལ་བཤད་རྒྱག་གི་ཡོད་རེད། ང་རང་ཚོའི་མི་རིགས་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་རེད། རྔམ་སྟོན་ཁྲོམ་སྐོར་བྱེད་ཀྱི་ཡོད་རེད། འགྲེམས་སྟོན་བྱེད་ཀྱི་ཡོད་རེད། གློག་བརྙན་པར་དེ་འདྲ་བྱེད་ཀྱི་ཡོད་རེད། ཡང་རྩོམ་འདི་ཁོ་རང་རང་གི་ནུས་པ་མ་འདྲ་བ་དེ་འདྲས་ཅིག་ཡོང་གི་འདུག་བ། ད་ལྟ་སློབ་གྲྭ་ཅིག་ནང་ལ་ཕྱིན་པའི་སྐབས་ལ་ང་དེ་འདྲའི་ཉམས་མྱོང་མ་འདྲ་ཞེ་པོ་ཅིག་བྱུང་། ད་ལྟ་ས་ཆ་སྤྱིར་བཏང་ད་བྷ་ར་ཟིལ་ནང་ལོགས་ལ་ཡ་གྲོང་ཁྱེར་ན་ཏཱལ་ལ་ཅིག་ནང་ལ་ཡ་ཕྱིན་པ་ཡིན། ཕ་གིར་ད་ལྟ་བོད་དོན་རྒྱབ་སྐྱོར་བྱེད་བསྡད་མཁན་རང་བཙན་ན་ཏཱལ་ལབ་ནི་ཚོགས་པ་ཅིག་འདུག་ བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཅིག་འདུག་ད་ལྟ་ཕ་གི་ནང་ལ་ཡ་སན་ཌ་ར་ཨེ་རིག་སན་ཞུ་མཁན་ཅིག་དུས་རྒྱུན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ནང་ཕེབས་བསྡད་མཁན་དེ་འདྲ་ཅིག་རེད་ཤག་འདི་ནས་སའོ་པོ་ལོ་ལ་ཡ་ཨན་ན་ཞུ་མཁན་ཅིག་འདུག་ཁོ་རང་ཚོས་ཡང་དེ་འདྲ་Tibet Support Group of Brazil ལབ་ནས་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཅིག་ཡོད་བསྡད་མཁན་དེ་འདྲ་ཅིག་རེད་ཤག་ང་ལ་ད་ལྟ་ཉམས་མྱོང་མ་འདྲ་བ་བྱུང་མཁན་འདི་ཝ་སོ་རེས་ལབ་ཡ་བྱུང་རེད། ཝ་སོ་རེས་ཟེར་མཁན་འདི་གྲོང་ཁྱེར་འདི་རིའོ་ཌི་ཇེ་ནེ་རོ་ལབ་ཡ། འོ་འདི་གྲོང་ཁྱེར་རེད་ཤག་མངའ་སྡེ་རེད་ཤག་མངའ་སྡེ་འདིའི་ནང་ལ་ཝ་སོ་རེས་ལབ་མཁན་གྲོང་ཁྱེར་ཅིག་ནང་ལ་ཡ་ཕྱིན་པ་ཡིན། ཕ་གི་གི་ཨ་ནི་གྲོང་གསེབ་ཁུག་ཀྱོག་ཅིག་གི་སློབ་གྲྭ་ཅིག་ནང་ལ་ཡ་གཏམ་བཤད་བྱས་ཡིན། སློབ་གྲྭ་འདི་ནང་སློབ་ཕྲུག་70་དོན་གྲངས་ཅིག་འདུག་དེའི་ནང་སྐད་ཆ་བཤད་པའི་སྐབས་ལ་ངས་སྐད་ཆ་བཤད་ཚར་བ་ཞིག་ལ་ཁོང་ཚོས་ཨ་ནི་བོད་སྐད་ལབ་ན་ག་འདྲས་ཡོད་རེད། ང་ཚོ་གོ་འདོད་འདུག་ཟེར། ངས་བོད་སྐད་ཏོག་ཙམ་ཞིག་བརྒྱབ། དེ་ནས་ངས་བོད་གཞས་ཤིག་བཏང་རེད། ད་ང་སྤྱིར་བཏང་གཞས་བཏང་ཤེས་མཁན་འདྲ་མ་རེད། ད་ནས་འུ་ཐུག་པའི་སྐབས་ལ་འུ་ཐུག་ཤོག་རྒྱ་གྱེན་ལ་རྒྱབ་ལབ་ནང་བཞིན་ད་གཞས་བཏང་དགོས་ཡོང་གི་འདུག་བ། དེ་བོད་པའི་གི་རྣམ་པ་རང་སྟོན་ངས་གཞས་ཤིག་བཏང་རེད། བཏང་ནས་ངས་ཁོང་ཚོ་ལ་ཡ་ད་ཁྱེད་རང་ཚོ་གཞས་བཏང་དགོས་རེད་ལབ་ཡིན། སློབ་ཕྲུག་ཅིག་གིས་ཡོང་བྱས་གཞས་བཏང་སོང་། གཞས་བཏང་ནས་འདི་ནས་གཞས་དེ་ཁོང་ཚོ་པོར་ཊུ་གིས་སྐད་ནང་བཏང་སོང་། དེ་ནས་ད་ཁྱེད་རང་ཚོ་ཡུལ་མི་རང་གི་སྐད་100་ལྷག་ཙམ་ཞིག་ཡོད་རེད་ལབ་ཀྱི་འདུག་དེ་འདྲའི་ནང་ལ་གཞས་ཅིག་བཏང་རོགས་བྱེད་ལབ་ཡིན། སློབ་ཕྲུག་76་ནང་སློབ་ཕྲུག་གཅིག་གིས་ཀྱང་སོ་སོའི་སྐད་ནང་ལ་ཡ་གཞས་བཏང་ཤེས་མཁན་མི་འདུག་ང་ད་ཧང་སངས་སོང་། ག་ན་བོད་ནང་སློབ་ཕྲུག་འདི་མང་ཆེ་ཅིག་མི་རིགས་དཀར་པོ་སློབ་ཕྲུག་མ་རེད། མང་ཆེ་མི་རིགས་ནག་པོ་དང་ཡང་ན་ས་གནས་ཡུལ་མི་དང་ཡང་ན་འདི་འདྲའི་གི་འདྲེས་མ་འདི་འདྲ་རེད་ཤག་སོ་སོའི་སྐད་ནང་ལ་ཡ་སྤུ་གུ་གཅིག་གིས་ཀྱང་གཞས་བཏང་ཐུབ་པའི་གི་གནས་སྟངས་མ་བྱུང་ནས་ཁོ་རང་ཚོ་ནང་ཁུལ་ཕར་ཚུར་བལྟས་བྱས་ཧང་སང་སང་ར་བྱུང་སོང་། བྱས་ཙང་ང་རའི་སེམས་ཚོད་ལ་ཡ་ང་ད་ཧང་སང་བཏང་སོང་། ཁོ་རང་ཚོ་ནང་ལོགས་ལ་ཡ་གཅིག་གི་བག་ཆགས་དང་མ་སོང་ཤུགས་ཆུང་སང་བསམ་ཡས་ཅིག་ད་ང་ཚོ་ག་བ་རེ་ཅིག་སླེབས་ཤག་བསམ་ཡས་ཀྱི་བསམ་ཚུལ་འདི་འདྲ་ཅིག་བྱུང་སོང་བསམ་བསམ། ང་འདི་འདྲ་ཅིག་མཐོང་སྣང་འདི་འདྲ་ཅིག་བྱུང་། བྱས་ཙང་འདི་ངས་དེ་རིང་གལ་ཆེན་པོ་ཞིག་བཤད་ན་བསམ་སོང་། ག་ན་ང་ཚོ་ང་རང་ཚོའི་སྐད་བཤད་ཡས་དེ་དཔེ་གལ་ཆེན་པོ་འདུག་བ། བོད་ཡིག་དང་བོད་སྐད་ནང་ལ་ཡ་མུ་མཐུད་བྱས་སོ་སོ་རང་བཤད། ད་ང་ཚོ་ནང་བཞིན་ཨིན་ཇི་ཤེས་ཀྱི་ཡོད་རེད། ཧིན་དི་ཤེས་ཀྱི་ཡོད་རེད། སྐད་གཞན་པ་དང་ཤེས་དང་ཤེས་རོགས། ཡིན་ནའི་སོ་སོ་རང་གི་སྐད་ཤེས་ཡ་དང་། ཨ་ནི་ཞལ་འདོན་སྐྱོར་ཡ། གཞས་བཏང་ཡ། གཞས་འཁྲབ་ཡ། ཨ་ནི་བོད་ཆས་གོན་ཡ། བོད་ཟས་ཟ་ཡ། དེ་ཚོ་དཔེ་གལ་ཆེན་པོ་འདུག་འདི་ཞེན་ཁོག་ཙམ་རེད་མ་གཏོགས་སོ་སོའི་མི་རིགས་ངོ་བོ་ཁོ་རང་། ཁྱེད་རང་སུ་ཡིན། ང་བོད་པ་ཡིན་ལབ་དུས་འདི་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་ཕ་གིར་ཅིག་ཕྱིན་པའི་སྐབས་ལ། ད་དེ་འདྲའི་མ་འོངས་པ་བོད་ནང་ལ་ཡ་ག་འདྲ་བྱུང་ན་བསམ་ཡས་ཀྱི་བསམ་བློ་འདི་འདྲའི་ཅིག་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ད་ང་ཚོ་མི་རབས་གཉིས་པ་འཚར་ལོངས་བྱས་དང་བྱེད་བཞིན་པ་རེད། ད་ཁོང་ཚོ་སྐད་ཁོང་ཚོ་འཚར་ལོངས་ནས་སློབ་གྲྭ་ཁོ་རང་རང་ནང་ལ་ཡ་སྐད་ཨིན་ཇི། སྤེ་ནིཤ། ཇར་མན། ཨ་ནི་སྦེལ་ཇམ་ར། སྐད་སྣ་མི་འདྲ་མང་པོ་ཅིག་གི་ཐོག་ནས་སློབ་སྦྱོང་བྱས་བསྡད་ཡོད་རེད། གལ་སྲིད་ཁོང་ཚོ་མ་འོངས་པ་ལབ་པའི་ད་ང་ཚོ་ང་བོད་པ་ཡིན་ལབ་ཀྱི་ཡོད་རེད་དེ། སོ་སོའི་ཆོས་དང་རིག་གཞུང་སྐད། ཨ་ནི་བོད་ཡིག་མ་ཤེས་པ་ཡིན་ན། ཅིག་བོད་པ་ཡིན་ལབ་པའི་ཁོ་རང་སེམས་ཁྲལ་ཡོང་དགོས་ཡ་དེ་འདྲས་ཅིག་ཡང་ན་སོ་སོའི་སེམས་པའི་ནང་ལ་གནོང་སྐྱེ་དགོས་ཡ་གནས་སྟངས་དེ་འདྲས་ཅིག་ཆགས་མ་ཡོང་བསམ་ཡ་ཅིག་ང་ཕ་གིར་ཕྱིན་རྗེས་ང་དེ་འདྲའི་ནང་ལ་ཡ་སེམས་ཁྲལ་རུ་ཏན་ཏན་བྱུང་། སྤྱིར་བཏང་བྷ་ར་ཛིལ་ནང་ལ་བོད་པ་རྐང་བཞི་འདུག་དང་པོ་དེ་འཇིགས་མེད་ལགས་ཁོ་རང་རང་གཅིག་བྱས། དེ་ནས་ཨུ་རྒྱན་ཤག་ཞུ་མཁན་ཅིག་ད་ལྟ་བྷ་ར་ཛིལ་ལྷོ་ཕྱོགས་ལ་ཡ་ཟ་ཁང་ཅིག་བཙུགས་བྱས་བསྡད་ཡོད་རེད་ས། དེ་ནས་བོད་པ་གཞན་པ་གཉིས་དེ་བོད་བརྒྱུད་ནང་བསྟན་གྱི་ནང་པའི་ཆོས་ཚོགས་ཟིན་བྱས་བསྡད་ཡོད་རེད་ཟེར། གང་ཅི་ཁྱོན་བསྡོམས་བོད་པ་བཞི་རེད་ཤག་ང་ཕ་གིར་ཡོད་པའི་སྐབས་ལ་ང་བོད་པ་ལྔ་པ་དེ་ཆགས་སོང་། འདི་འདུག་དེ་ནས་ཡང་བྷ་ར་ཛིལ་ནང་ལ་ད་ལྟའི་འདི་དོ་སྣང་བྱུང་། འབྲས་སྤུངས་བློ་གསལ་གླིང་གི་ཡང་ཁོ་རང་ཚོ་སྐུ་ཞབས་ལགས་ཁག་དྲུག་ཅིག་སྐོར་སྐྱོད་འགྲོ་བཞིན་པ་རེད་ཤག་ཡང་ཁོང་ཚོ་སྐོར་སྐྱོད་དེ་ཅིག་བྱས་ཕེབས་པའི་སྐབས་ལ་འདི་གནང་གི་འདུག་ནང་ཆོས་ངོ་སྤྲོད་དང་ཨ་ནི་ཆོ་ག་ཕྱག་ལེན་འདི་འདྲས་བྱས་སྒོམ་རྒྱབ་པའི་དེ་འདྲས་ལབ་བྱས་ཡང་མི་དཔེ་ཕོན་ཆེན་པོ་འཛོམས་ཀྱི་འདུག་མི་200་མཉམ་དུ་འཛོམས་བྱས་ཨ་ནི་སྒོམ་རྒྱག་ཡ་དང་དེ་འདྲས་བྱས་ཡོད་དུས་ཡང་ནང་ཆོས་ལ་ཡ་དབྱིངས་འགྲོ་ཞེ་པོ་ཅིག་ཡོང་གི་འདུག་ཁོང་ཚོ་ཉི་མ་ཉི་མ་ སྐོར་སྐྱོད་ཕྱིན་བྱས་གྲོང་ཁྱེར་མ་འདྲ་མ་འདྲ་མ་འདྲ་ཅིག་ཡ་སྐོར་སྐྱོད་ཕྱིན་བྱས་ཁ་ཤས་ནང་ཆོས་སྐོར་ལ་ཡ་དབྱིངས་དང་དོ་སྣང་འདྲ་ཞེ་པོ་ཅིག་འདུག་ཨ་ནི་བོད་སྨན་སྐོར་ལ་དབྱིངས་ཞེ་པོ་ཅིག་འདུག་འདི་འདུག་ད་ངའི་བསམ་ཚུལ་ལ་ཡ་ཆབ་སྲིད་དྲིལ་བསྒྲགས་ཀྱི་ཐོག་ནས་ད་དུང་ང་ཚོ་དེ་ཞིག་ཤུགས་རྒྱབ་ཐུབ་ན་བསམ་སོང་། ད་རྩོམ་པ་པོ་འགྲོ་དེ་འདྲ་ཡོད་རེད། གཞས་བཏང་མཁན་དེ་འདྲ་ཡོད་རེད། རི་མོ་བྲིས་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ད་བྲ་ཛིལ་ནང་ལ་སྤྱི་བཏང་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་བྱས། ཨ་ནི་བོད་པ་ལ་ཡ་སེམས་ཐག་ཉེ་བོ་བྱས། ཡིན་ནའི་ཁོང་ཚོའི་སེམས་པའི་ནང་ལ་ཡ་འདི་སྣང་བ་རྣམ་རྟོག་ངས་རྩ་བ་ཉིད་དོ་སྣང་མ་བྱུང་། རྒྱ་མི་མཉམ་དུ་ཨ་ནི་ཚོང་དང་ཨ་ནི་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཡག་པོ་རེད། བྱས་ཙང་བོད་པའི་སྐོར་ལ་ཅིག་དམ་དྲག་བྱེད་དགོས་ལ་དེ་འདྲའི་རྩ་བ་ཉིད་ནས་དོ་སྣང་མ་བྱུང་། གཅིག་ནས་ང་ད་ལྟ་བི་ཟ་ཞུ་དུས་ནས་ངའི་ལོ་རྒྱུས་ཆ་ཚང་ཅིག་བྲ་ཛིལ་གཞུང་གིས་ཤེས་ཀྱི་ཡོད་བཞིན་དུ་ང་ལ་ཡ་བི་ཟ་གནང་བ་རེད་བ། བྱས་ཙང་འདི་ག་ལ་སྐོར་སྐྱོད་འགྲོ་བ་ག་ལ་དམ་དྲག་རྩ་བ་ཉིད་ནས་མ་བྱུང་། སྤྱིར་བཏང་བྲ་ཛིལ་མི་དེ་ངས་མི་དཔེ་བཟང་པོ་མཐོང་སོང་། ག་ན་ཁོང་ཚོ་མི་རིགས་སྣ་མང་མང་པོ་ཞེ་པོ་ཅིག་འདྲེས་བྱས་བསྡད་པ་སོང་ཙང་མི་རིགས་དབྱེ་འབྱེད་ཧ་ལམ་མེད་པ་ནང་བཞིན་འདི་འདྲ་ཅིག་འདུག་ཧ་ལམ་མེད་པ་ནང་བཞིན་ཅིག་ཨ་ནི་བཙན་འཛུལ་བྱས་པའི་གི་མྱོང་ཚོར་དེ་དང་ཨ་ནི་ད་ལྟ་སེམས་ཚོར་དེ་ཡོད་པ་སོང་ཙང་ཨ་ནི་བོད་ཀྱི་གནས་ཚུལ་ག་རེ་བཤད་པ་ཡིན་ན་ཁོང་ཚོས་སེམས་ཐག་ཉེ་བོ་ཞེ་པོ་ཅིག་གི་ཐོག་ནས་དེ་བརྩི་གི་འདུག་བྱས་ཙང་ངས་ད་འདི་དེ་རིང་དེ་ཞུ་ཡ་ལ་ཡ་ཨ་ནི་མ་འོངས་པར་ད་ང་ཚོ་བོད་པ་སུ་འདྲ་ཅིག་འདི་འདྲ་ཅིག་ལ་ཡ་གོ་སྐབས་བྱུང་བ་ནི་བྲ་ཛིལ་ནང་ཕྱིན་བྱས་བོད་དོན་གནས་ཚུལ་འགྲེལ་བཤད་བྱེད་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་སོང་། རྩོམ་རིག་སྒྱུ་རྩལ་ཤེས་ཡོན་ཨ་ནི་ཁོར་ཡུག་ར་གང་ཅིའི་ཐོག་ནས་འགྲེལ་བཤད་ཞུ་ཐུབ་པའི་འདི་འདྲས་ཡོད་རེད། བྱས་ཙང་འདིའི་ཐོག་ནས་ངས་དེ་རིང་འགྲེལ་བཤད་ཞུ་ཡ་དེ་ད་ཡིན། ལགས་སོ། ལགས་སོ་བརྩོན་འགྲུས་ལགས། ཨ་ནི་ད་དུས་ཚོད་ཀྱི་ཆ་ནས་དེ་རིང་ལས་རིམ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་བརྩོན་འགྲུས་ལགས་ནས་དེ་རིང་ང་ཚོའི་ལས་རིམ་ཐོག་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐེངས་འདིའི་སྐོར་སྐྱོད་ཁྲོད་རྒྱ་གར་ནས་བྲ་ཛིལ་བར་དུ་ཕར་འགྲོ་ཚུར་འོང་གི་འགྲོ་གྲོན་དེ་ཨ་རིའི་ལོས་ཨེན་ཇེ་ལིས་གྲོང་ཁྱེར་ནང་དུ་བཅའ་བཞུགས་བོད་མི་ཚེ་བརྟན་པ་ནུ་ཅ་ར་ཞུ་བ་ཁོང་གིས་མཐུན་འགྱུར་གནང་བ་ཞིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་བརྩོན་འགྲུས་ལགས་ཀྱི་ཕྱག་དེབ་སྐོར་ར་ཞེས་པ་དེ་པོ་ཅུ་གིས་གཙོས་པའི་སྐད་རིགས་མི་འདྲ་བ་ལྔའི་ནང་ཡིག་སྒྱུར་གནང་དང་གནང་མུས་ཡིན་པ་དང་འབྲེལ་ནས། རིང་མིན་ལོ་འདིའི་སྤྱི་ཟླ་11ནང་དུ་བརྩོན་འགྲུས་ལགས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་སུའེ་ཏེན་ནང་སྐོར་སྐྱོད་གནང་གཏན་འཁེལ་བ་མ་ཟད། རོ་མེ་ནི་ཡ་དང་ཧང་ག་རི། བལ་གེ་རི་ཡ་ནང་དུ་ཡང་ཕེབས་རྒྱུའི་འཆར་གཞི་ཡོད་པ་རེད་འདུག། Vou a minha liberdade entre as notas da canção. Vou a